ཡིན་ན་ཡང་ས་གནས་འདི་འདི་སླེབས་ཚར་དུས་སྤྱིར་བཏང་སོ་སོའི་གི་འཚོ་བ་དེ་ལ་འགྲིག་འགྲོ་གི་ཡོད་ཀྱི་རེད་དེ། ཡིན་ན་ཡང་བོད་པ་ཞིག་གི་ངོ་བོའི་ཐོག་ནས་བསྡད་ཀྱི་ཡོད་མེད་དེ། རྒྱ་གར་ལུང་པ་ལ་དཔལ་འབྱོར་དང་འཚོ་བ་ད་དེ་ཚོ་ས་ཆ་གཞན་དག་གོ་རེད། རྒྱ་གར་ཕར་ཡོང་ག་བ་ལ་ཡིན་ན་མིན་ན་ཨ་ན་ན་སླེབས་ཚར་དུས་བོད་པ་ཞིག་གི་ངོ་བོ་ཐོག་ནས་བསྡད་ཐུབ་ཀྱི་ཡོད་ན་མིན་ན་བསམ་པའི་གནས་སྟངས་ཀྱི་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་ད་བོད་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་གྱུར་པའི་གི་དེ་ནས་དཀའ་ལས་མང་པོ་བརྒྱབ། ང་རང་ཚོ་བོད་རིགས་ཚོགས་པ་ཡོད། ཚོགས་ཁང་ཡོད། དེ་ཚོ་གི་དཀའ་ལས་རྒྱབ་ཡོང་དུས་ད་དེ་རིང་གི་སོ་སོ་འདྲ་བོ་ཞིག་ནས་ཚོར་བ་དེ་ག་རེ་སླེབས་སོང་ཟེར་ན། དེ་རིང་སྐུ་ངོ་དེ་ཚོ་གི་སྐད་ཆ་བཤད་སྟངས། དེ་ཚོ་གི་སློབ་ཕྲུག་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་གི་དེ་ཚོ་སྐད་ཆ་བཤད་ཡོང་དུས། ད་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་ད་ལྟ་གོང་ནས་དཔའ་བོ་གི་གསུངས་ནང་བཞིན་དེ་ཅིག་གངས་ལྗོངས་ཆོས་ལྡན་གླིང་དུ་༸གོང་ས་༸སྐྱབས་མགོན་མཆོག་གི་བོད་ཀྱི་ཆོས་དང་རིག་གཞུང་གི་ལྟེ་གནས་ཤིག་ཆགས་དགོས་ཀྱི་རེད་གསུངས་པ་ནང་བཞིན་དེ་རིང་གནད་དོན་འདྲ་བོ་ཞིག་ཆགས་འགྲོ་བ་མ་འོངས་པ་རེ་བ་མི་འདུག་བསམ་ཡག་ཀྱང་ནམ་རྒྱུན་ང་ཚོ་དེ་ན་འདུག་དགོས་དུས་སོ་སོ་འདྲ་བོ་ཞིག་ཡིན་ན་ཀྱི་བོད་པ་ཕྲུ་གུ་དེ་འདྲ་བོད་སྐད་བསླབ་ས་དང་རོགས་པ་བྱེད་ས་ལ་དེ་འདྲ་གོ་སྐབས་བྱུང་དུས་ཞེ་དྲག་དཀའ་ལས་ག་ཚད་ཡོད་མེད། ཕྲུ་གུ་གི་གནས་སྟངས་ག་འདྲ་ཡིན་མིན། ཕ་མ་གི་འགན་ག་ཚད་ཀྱི་འཁུར་ཐུབ་ཀྱི་ཡོད་མེད་ཀྱི་ཤེས་ཀྱི་ཡོད་པའི་གི་ཆ་ནས། དེ་རིང་འདི་ན་ཕྲུ་གུ་སླེབས་དེ་ཉིན་འདི་ཚོ་ད་ལོ་གཅིག་ལ་དེ་འདྲ་དཀའ་ལས་རྒྱབ། ལྷག་པར་དུ་དགེ་རྒན་ཕ་མ་དེ་ཚོ་ཞེ་པོ་ཡག་པོ་བྱས་ཡ། དཔེ་ཡག་པོ་འདུག་དེ་རིང་ཧང་སང་ཡ་ལ་སོ་སོ་འདྲ་བོ་བྱས་ནས་ཕྲུ་གུ་དེ་ཚོ་སྐད་ཆ་བཤད་ཡ་དེ་ཚོ་མཐོང་དུས་དངོས་གནས་དྲང་གནས་ཁ་ཙམ་མ་ཡིན་པ་གི་དགའ་བོ་དེ་འདྲ་ཆགས་སོང་། དེ་ཡིན་དུས་དངོས་གནས་དྲང་གནས་ཀྱི་ང་རང་ཚོ་ད་མི་རིགས་ག་ཚད་གནས་དགོས་ཀྱི་ཡོད་མེད་ལ་མ་བལྟས་པར་ད་སོ་སོ་བོད་པ་ཞིག་ཡིན་དུས་དེ་གི་འགན་འཁྲི་གི་ཐོག་ནས་མ་འོངས་པ་སྐད་དང་ཡི་གེ་དེ་སོ་སོའི་མི་རིགས་སུ་འདྲ་བོ་ཞིག་ཡིན་ན་མི་རིགས་དེ་གི་སྲོག་རྩ་ཡིན་དུས་ད་མ་འོངས་པའི་སོན་རྩ་དེ་ཚོ་ཅིག་རེ་བ་ཡོད་ས་དེ་ལོ་ཆུང་རེད། ལོ་ཆུང་དེ་ཚོ་ལ་སྐད་དང་ཡི་གེ་གཉིས་དང་པོ་ང་ཚོ་གོམ་པ་དང་པོ་སྤོ་དགོས་ས་དེ་སྐད་དང་སྐད་གཉིས་འགོ་བཙུགས། ཡི་གེ་གཉིས་ནས་འགོ་བཙུགས་དགོས་དུས་དེ་རིང་ཕྲུ་གུ་དེ་ཚོ་དངོས་གནས་དྲང་གནས་ཧ་ཅང་གི་ཅིག་སོ་སོ་འདྲ་བོ་ནས་དགའ་བོ་དེ་འདྲ་ཆགས་སོང་། དེ་ཡིན་དུས་གངས་ལྗོངས་ཆོས་ལྡན་གླིང་གི་རྒྱུན་ལས་རྣམ་པ་རེད། དེ་ནས་ཤེས་ཡོན་འགན་འཛིན་རེད། ཕ་མ་རྣམ་པ་ཚང་མ་ལ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་དེ་ནས་རྒྱུན་ལས་རྣམ་པ་ཚོགས་གཙོ་གཙོས་པའི་རྒྱུན་ལས་ཡོངས་སུ་རྫོགས་པ་གི་ཚབ་བྱས་ནས་ཐུགས་རྗེ་ཆེ། དཔེ་ཡག་པོ་གནང་ཡག་དེ་མ་འོངས་པ་ཡིན་ན་ཡང་ང་རང་ཚོ་ཚང་མ་གི་སུ་འདྲ་བོ་ཚོགས་པ་ཆེ་ཆུང་ག་རེ་འདྲ་བོ་ཞིག་ཡིན་ན་ལས་ཀ་ག་རེ་འདྲ་བོ་ཞིག་ལས་ཀྱི་ཡིན་ན་བོད་ཀྱི་སྐད་ཡིག་དང་རིག་གཞུང་གཉིས་དང་བོད་ཀྱི་སྐད་དང་ཡི་གེ་གཉིས་གཙོ་བོར་འཛིན་པའི་ཐོག་ནས་ལས་དགོས་ཀྱི་འདུག་སོ་སོ་གི་སོ་སོ་ཚོ་གི་ཚོགས་པ་ཡིན་འདྲ་བོ་ཞིག་ཡིན་ན་ད་ར་གནས་སྐབས་རྒྱུན་ལས་ཡིན་པའི་ཆ་ནས་དེ་འདྲ་སྐད་ཆ་བཤད་ནས་བྱེད་དུ་གང་ཐུབ་ཐུབ་བྱེད་ཀྱི་ཡོད་ཙང་འདང་འགྲོ་ཡ་ཞིག་ཡོད་མ་རེད། དེ་ནས་གང་ཐུབ་ཐུབ་བྱེད་ཡོད། ད་ཚོགས་པ་གཞན་དག་ག་རེ་ཡིན་ན་མཉམ་ལས་ག་རེ་འདྲ་བོ་བྱེད་དགོས་ཀྱི་ཡོད། དེ་ཕ་མ་ཐམས་ཅད་ལ་རོགས་པ་དགོས་ཡ་ཡིན་ན་རེད། ཕྲུ་གུ་ཐམས་ཅད་ལ་བྱེད་དགོས་ན་ང་ཚོ་དེའི་ཐོག་ལ་དངོས་གནས་དྲང་གནས་བྱེད་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཀྱང་ད་ར་དཔེ་ཡག་པོ་གནང་གི་འདུག་དེ་ཡིན་དུས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།